ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ཐའི་ལེན་བི་ལོག་གི་མཐའ་མ་དེ་ཆགས་ཀྱི་འདུག་དེ་རིང་འདིའི་བི་ལོག་ནང་ལ་ངེད་ཀྱི་ཉི་མ་སྐུའི་གུང་སེང་འགྲོ་དུས་ངེད་ཀྱི་ཐའི་ཁ་ལག་ཐའི་ལེན་གྱི་ཁ་ལག་སྐད་གྲགས་ཚ་བོ་དེ་ཚོ་ག་རེ་ག་རེ་ཟས་པ་འོ་དེ་བི་ཌིའོ་དེ་སྟོན་ཡིན། ཨ་ནི་ངེད་ཀྱི་དང་སན་དེ་གྲོད་ཁོག་ལྟོགས་ཨེར་པོར་ནས་མར་སླེབས་རོ། འདི་དུ་གྲོད་ཁོག་ཡོད་ལྟོགས། Then I try Thai food night market ལ་ཁོང་ཚོ་ལ་པེཌ་ཐའི་ནུ་ཌལ་ལ་ཊ་རའི་བྱས་ཡིན། ཅི་ཀིན་ཞིག་ཨོ་སི་འདུག Next day ཕུ་ཀེཊ་ལ་སླེབས་རེད། ཡང་དགོང་དག་རང་རེད། ཡང་ཆར་པ་རྒྱག་ཤག་ང་ཚོ་སླེབས་དུས་ཆར་པ་རྒྱག་སོང་། And then ད་འདི་རོ་ཌི་འདི་སི་ཊི་རིཊ་རོ་ཌི་རོ་ཌི་འདི་ཅིག་འདུག་འདི་ཡོད་སྐད་གྲགས་ཚ་བོ་རེད་ཤག་ཨ་ནི་དེ་ནས་སྐར་མ་I think གོམ་པ་རྒྱག་འགྲོ་ན་སྐར་མ་20་ཕྱེད་ཀ་གོམ་པ་རྒྱག་ཡ་འདུག་ར། རོ་ཌི་ཙོག་ཙོག་པ་འདུག་ཡར་ཅིག་འགྲོ་མར་ཅིག་འགྲོ་ཡ་འདུག And then ཟུར་ཚང་མ་ལ་བར་ཕར་མ་སི་ཁ་ལག་ཟ་ས་རེ་སི་ཊོ་རེན་ཚང་མ་སྣ་ཁ་འཛོམས་པོ་ཚང་མ་འདུག་ཤག་མི་དེ་ཚོ་མི་ཡོད་ཡོད་མང་པོ་འདུག་འདི་རོ་ཌི་དེ་ལ་ང་ཚོ་འདི་བང་ལ་རོ་ཌི་ལབ་ཀྱི་འདུག་ཤག་ཨོ་ད་I recommend this. ཁྱེད་རང་ཚོ་ཐའི་ལེན་སླེབས་ན་ཡིན་གཅིག་མིན་གཅིག་པ་པ་ཡ་ས་ལ་ཌི་དེ་ཊ་རའི་བྱེད་རོགས་གྱིས། ང་ལ་ཡིན་ངའི་གྲོགས་མོས་ང་རེ་ཀོ་མེན་ཌི་བྱས་སོང་། That was so good. དཔེ་ཞིམ་པོ་ཆགས་སོང་། ང་དེ་པ་པ་ཡ་ས་ལ་ཌི་དེ་ཁོ་ཚོ་གི་མ་ས་ལ་དེ་ཚོ་ཅིག་ཧ་མ་སི་ཁོ་རང་ཚོའི་ཊོ་པིང་དེ་ཚོ་དཔེ་ཞིམ་པོ་ཆགས་སོང་། That's so good. Is it real? She's ของไทยเราแกงพริกเลย Yes, yes, yes. Crocodile. Crocodile. Drinks bottle. Seafood ཚང་མ། Everything is seafood. Yep. Hey, barbecue. Tom yum soup. ངའི་གྲོགས་མོས་རེ་ཀོ་མེན་ཌི་བྱས་ཟེར་དེ་ཡིན་གཅིག་མིན་གཅིག་འཐུང་རོགས་བྱེད། ད་ང་I'm trying it. ཨ་མ། སི་ཕུཌ་ཚང་མ་འདུག་ཞིམ་པོ་འདུག་ཉི་མ། འདི་པ་པ་ཡ་ས་ལ་ཌི་ལ། ཚ་པོ་ཡོད་ས་འདུག་སི་མི། ཨོ་ཁེ། Must try this. ཞིམ་པོ། ད་ཁ་ལག་ཟ་ཡ་next ང་ཚོ་street food ཅིག་try བྱེད་འགྲོ་སོང་། That is banana pancake ལ་ཟེར། ཁོ་ཚོ་གི་style དེ་ག་འདྲ་འདུག་ཅིག་ལྟའོ། བག་ལེབ་དེ་ཚོ་ཡིན་མདོག་ཁ་བྱེད་འདུག་རྒྱག་འགྲོ། བག་ལེབ་ཀྲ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 བ་ལ་ཨ་ནི་ཁོ་ཚོ་གི་banana topping ད་banana ལ་དུ་banana top direct banana བླུག་གི་འདུག་ད། བུ་མོ་དེ་ཚོ་སྐྱིད་ཏོག་པོ་ལས་ཀ་ཞིག་བྱེད་སྟངས་ར། ཤེས་ཁྲིག་རེད། banana དེ་ཚོ་ཀྲབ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 ་བྱས་ནས་གཏུབ་ར་དེ་ལ། འདི། བག་ལེབ་དེ་རུ་མ་ལི་རོ་ཊི་རུ་ནེ་པ་ལི་རྒྱ་གར་ལ་ཡོད། རུ་མ་ལི་ཀྲབ་ཀྲབ་བྱས་འོ་དེ་འགྲོ་སོ་ར། ཆི། ཨ་ནི། ཏོ། ཨ་ནི་ང་ད་གི་banana pancake ཅིག་དང་དེ་ངའི་husband ཆེད་དུ་ཡིན། ང་ཚང་ཤ་ཟ་སྙིང་བྲོ་ས། ཤ་ག་རེ་ཟ་དགོས་ན་ཤ་ད་ཤ་སྣ་ཁ་འདྲ་མི་འདྲ་འདུག་ཨ་ནི་གི་ཁོ་ལ་བྱ་ཤ་ཅིག་ང་འབའ་འོ་དེ་roll དེ། ཤ་ད་ག་རེ་གོ་རེ་ད་ཧ་གོ་མི་འདུག་ལས་ཅོ་ཤ་ག་རེ་ཡིན་པ། ཅེ་ལ་ཨ་ནི་ང་གི་དང་ཤོས་banana pancake ཅིག་try བྱིན་པ། ཨེ་འདྲ་འདུག་ཤ་taste ད། ཅིག་བག་ལེབ་ནང་ལོགས་ལ་banana ཟ་རྒྱུ་རོ་རང་དོ། འདི་སྒང་ལ་topping འདི་ཁོང་ཚོ་གི་honey རེད་དོ། honey ཞུ་མངར་མོ་མངར་མོ་ཞུ་བེད་སྤྱོད་བཏང་གི་འདུག་ཨོ་ཁེ། སྡུག་ཅག་ནི་མི་འདུག་འགྲིག་ཤག་གཉིས་སེམས་པ། འདི་ཆེ་ལ་ང་ཡང་ད་ངའི་ཤ་མངར་སྐྱོ་དེ་ཟའོ། ཤ་མངར་སྐྱོ་དེ་ཟའོ། ཤ་དེ་ཏིས་ཅིག་ཁོ་ཚོ་ཡང་ཐའི་གི་flavor དེ་ཏིས་ཅིག་མངར་མོ་འདུག་མངར་མོ་ཞིག་སྣང་ཚོར་མི་འདུག་ཡིན་མངར་མོ་གི་taste དེ་འདུག་ཨ་ནི་ཤ་ཡང་བྲོ་བ་ཆེན་པོ་དེ་འདྲ་མི་འདུག་བལ་ཡུལ་ཤ་ཟ་རྒྱུ་རོ་བྲོ་བ་ཆེན་པོ་དེ་མི་འདུག་ཡིན་ནའི་སྡུག་ཅག་པོ་མི་འདུག་ད་ཡང་ང་ད་ཡང་ཤ་རང་ཟ་ཡིན་པ་འདི་ཡིན་བྱ་ཤ་རེད། བྱ་ཤ་ཟ་ཡིན། དེ་འདྲའི་སྒོར་མོ་100ལ་རྐང་གཅིག་རྐང་གཉིས་རུ་དེ་འདྲའི་stick གཉིས་ལ་སྒོར་མོ་100རུ་བཱཊ་100རུ་ལེམ་གཉིས་ནས་200གི། འདི་ཕྱི་ལ་མི་གཅིག་གིས་ཁོ་ར་mango pancake ལ་མངགས་དང་ཁོ་ཚོས་བཟོས་ཡོད་དང་གཉིས་བཟོ་སྟངས་དེ་དག་བསྟན་དང་ཡང་mango pancake ལ་ན་ཁོ་ཚོ་གིས་ཡང་བག་ལེབ་སྒང་ལ་mango ལེབ་ལེབ་ཁོ་ར་བླུགས་ནས་འདི་རང་བཟོས་ཡོད་ད། ད་འདི་དམིགས་བསལ་གྱི་འདི་ཧ་ལས་དེ་འདྲ་མི་འདུག་ར། ཡིན་ན་མ་འདི་ཟ་བ་རོ་རེ་ཤི་flavor རུ་ཟ་ར་བག་ལེབ་ནང་ལ་mango ཟ་རྒྱུ་རོ་རང་འདུག་ཨོ་ཁེ། Okay, next day གི་dinner དེ་ང་ཚོ་པུ་ཀེད་ར་རང་རེད། པུ་ཀེད་ལ་ཡང་ཞོགས་ཀས་ཡིན་ན་ང་ཚོ་tour package འགྲོ་ནི་ཁ་ལག་རག་འོ་ར། dinner སོ་སོ་ཟེར། ད་ཡང་ཡིན་ན་ངེད་ཀྱི་Thai food རང་ཅག་ང་ཡིན། ཏོམ་ཡམ་སུབ་དེ་རང་ཅག་ཡོད་ཞིམ་པོ་ཆགས་སོང་ང་། འདི་seafood འདི་ད། འདི་ཡང་ཏོམ་ཡམ་སུབ་ཏོམ་ཡམ་སུབ་འདི་ནང་ལོགས་ལ་seafood འདི་དཔེ་ཞིམ་པོ་ཆགས་སོང་། ཨ་ནི་ང་ཡང་བསྐྱར་ང་ཁ་སང་ནས་ཐེངས་མ་གཅིག་ཟ་ཡིན། ད་ལྟ་ཡི་ཐེངས་མ་གཉིས། ད་འདི་continue འགྲོ་ཅིག་ང་ཡི་Thai food one of the favorite འདི་ཆགས་སོང་། ནས་ད་ངའི་husband ཡང་ཁོ་དེ་Thai ཁ་ལག་དེ་དགའ་བོ་ཆགས་མི་འདུག་ཁ་ལག་མངར་མོ་རོ་དེ་ཕྱིན་ནས་ཁོ་ཁ་ལག་taste he doesn't like it། ནས་ད་ངའི་husband ང་ཚོའི་ངའི་order ཟ་ཁང་ག་འདྲ་འགྲོ་གི་ལ་ད་ཁ་ལག་ཚང་མ་རག་ཡོད་ཀྱོ། ཁོ་ཡང་ག་ཁ་ལག་དགའ་བོ་ཡོད་རེད། དེ་ཕྱིན་ནས་tandoori chicken མངགས་དོ་ཨ་ནི་biryani། ད་ཁོ་ག་ཁ་ལག་མ་ཤེས། ད་གཞན་པ་ཟ་ངེས་དྲུད་མི་འདུག་ལ་ད་Thai food ད་he hate it། ཨ་ནི་ཁ་ལག་ཟ་ཟ་ནས་ང་ཚོ་ངའི་མེ་མདའ་དབུ་ནས་ཞུ་ས་འདུག་ལ་སི་ཏི་ལ་experience ལེན་ག་འགྲོ་ཡིན། ད་ཞེར་ད་ད། Let it, she did, bala, target, shoot, wait na. Let it, shoot. Oh, okay, okay, look same. Look. Yeah, yeah. Focus up. Okay. Two. Wow, look same. Good. One more. Okay, look inside, she did everything balance. Okay? Wait now, wait, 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 wait. Okay, shoot that. Good. Yeah. Okay, finish up, finish. It's good. Let's see. Yeah, you should do good, man. Good. Yeah, good, man. You want target? Target for you? Target for you? Okay? You want target, no? Target for you. For you. No, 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 no. No? Okay. ཨོ་ཁེ་ད། You want Okay, ད་ད་ད། For you now, free now for you. Okay. 1, 2, 3, 4, 5, 6, 7, 8, 9. ཁྱོད་དེ་ཐེའུ། Yeah. One more for you, one more. 1, 2, 3, 4, 5, 6. 10 shot, my friend. 10, 10. 10, ཨ་ལེ་ཏག་ཏག་རེད། དེ་ཚང་མ་བུ་ལི་རེད་ཤི་དེ་རེད་ཤི། Okay. Upside. Yeah. No, no, no. བུ་ལི་གི་བེད་སྤྱོད་བཏང་རྒྱུ། Yeah, then you shoot some more. ཀྱེ་མེ་མདའ་དངོས་གནས་ཤོད་རག་སོང་། དེ་མ་མེ་མདའ་དངོས་གནས་ཤོད་རག་སོང་། ག་འདྲ་བྱས་སོང་། དེ་རིང་ཁོ། ཨོ་དེ་ཅར་ཛི། རི་ཛལ་རི་ཛལ། པཱས་རེད་རེད། Okay, experience གསར་པ་ཡང་དེ། ཨ་ནི་དེ་འདྲ་དེ་བེང་ཀོག་ལ་དེ་ད་འབུ་འགྲོ་གི་དེ་འདྲ་དེ་ཚོ་ཊ་རའི་བྱེད་མི་ཡིན་ནས་མཐོང་བ་རང་ང་ཅིག་བྱས། ཡིན་ན་པ་འདི་འདྲས་ཟ་ངེས་འདུག་ར། ཡང་བསྐྱར་ངེད་ཀྱི་ཌི་ནར་ཡང་ག་རེ་ཏུམ་ཡམ་སུབ། ང་ད་དཔེ་དགའ་ས། ཨ་ནི་this time ངེད་ཀྱི་ཉ་ང་ཡིན་པ། ཉ་ཨིན་ཏི་ཆེན་པོ་འདུག་ཏུམ་ཡམ་སུབ་ད་དངོས་གནས་ཁོ་རང་ཡོད་ཞིམ་པོ་ཆགས། སི་ཕུཌ། ཁྱེད་རང་ཚོ་ཐའི་ལེན་ལ་ན་འདི་ད་ཡིད་ཆེས་མི་བྱེད་ཟ་རོགས་བྱེད། ག་ལ་ན་ང་ཚོ་ཡང་ཁ་ཚ་བོ་ང་ག་རེ་རེད། ལེ་མོན་སྐྱུར་མོ་རུ་མིག་སི་ར་དེའི་སུབ་འདི་ཚོ་དཔེ་བྲོ་བ་ཆེན་པོ་འདུག་ཉ་དེ་ད་ང་ཉ་དེ་ཞིམ་པོ་ཆགས་སོང་། ཉ་ཚང་མ་ཟས་ཡིན། ཉ་དེ་མཉམ་དུ་གི་རིན་ཅཊ་ནི་ཅིག་སྤྲད་ཀྱི་འདུག་ར། ང་ཚོའི་ཌོ་པིང་ང་ཅིག་ཨ་མ་དེ་ཡོད་ཞིམ་པོ། བལ་ཡུལ་ལ་གི་རིན་ཅཊ་ནི་རག་རྒྱུ་རོ་དཔེ་ཞིམ་པོ་བྱུང་སོང་། མཉམ་དུ་ངེད་ཀྱིས་འདི་ལ་ཕ་རའི་པ་རའུན་འདི་བན་ཊ་རའི་བྱིན་པ་ཞིམ་པོ་ཆགས། ནེག་སི་ངེད་ཀྱིས་ཤེལ་ཕིཤ་ལབ་ཡ་ཅིག་འདུག་ཨ་ནི་མི་འདི་ཚོ་ཞིམ་མདོག་བཞིན་ཟ་ཡི་འདུག་ར། ངས་ཅིག་ཊ་རའི་བྱིན་ཨོ་ཌར་བྱིན་པ། ད་དེ་ཤེལ་ཕིཤ་དེ་ཁོང་ཚོ་གི་ས་ལ་ཌ་འགྲོ་བཞིན་ཊོ་མེ་ཊོ་སོ་སི་ད་མ་ཤ་རུམ་དེ་རིགས་བླུགས་ནས་དཀྲུག་དཀྲུག་བཏང་ནས་ཞིམ་མདོག་ཁ་འདུག་ད། ཅིག་ཟས་ཡིན་ད་ར་ཁ་ནང་ལས་ར་ཉ་ག་ཉོ་གི་མཐོང་ར་ས་འོར་མཐོང་མ་སོང་། ང་ད་སྐྱུག་པ་སྐྱུག་ལ་བྱས། དེ་ད་ང་ཟ་ཐུབ་མ་སོང་། ཟ་ཐུབ་མ་སོང་། དེ་ཚང་མ་ཝེ་སི་བྱས་གཡུག་གི་ཐུབ་སོང་། Oh my god. ཨ་ནི་ཇུས་ནང་ནས་ཀོ་ཀོ་ནཊ་དུ་ཁོང་ཚོའི་ཀོ་ཀོ་ནཊ་ཇུས་དེ་ད་ཡོད་ཞིམ་པོ་ཊེ་སི་ཊི་འདུག་ཁྱེད་རང་ཚོ་ལེན་ན་ཀོ་ཀོ་ནཊ་ཇུས་དེ་དཀྲུག་ངེས་དྲི་མ་མ་བྱེད་རོགས་བྱེད། ཐའི་ལེན་ལ་སི་ཊི་རི་ཊི་ཕུ་ཌི་ག་ཚོད་དགོས་དགོས་དང་། ཨ་ནི་བྲེལ་ལ་བྲེལ་ལ་ལ་ཨ་ནི་སི་ཊི་ཀི་རའི་སི་དང་དེ་ཅི་ཀེན་ཕ་རའི་དེ་ཟ་ན་ཡང་ཞིམ་པོ་དཔེ་འདུག་སི་ཊི་ཀི་ཁོ་ཚོ་འབྲས་དེ་ཡོད་ཞིམ་པོ་འདུག་སི་ཊི་ཀི་རའི་སི་དེ། Next ང་ཚོ་back to Bangkok སླེབས་འདུག་ཨ་ནི་famous market ད་ངས་ཨིན་སི་ཊ་གྷ་རམ་འདི་ཚོར་མང་པོ་མཐོང་ནས་དེ་floating market ལབ་ཡོད་ད། ཨ་ནི་བོཊ་དེ་སྒང་ལ་ཞོན་ན་པེ་ཤ་སྤྲད་དགོས་འདུག་ར། ཨ་ནི་དེ་ལ་long tail boat ལབ་ཀྱི་འདུག་དེ་སྒང་ལ་ཞོན་ནས་ཁོ་ཚོ་གི་མར་ཀེཊ་ཚང་མ་འོ་དེ་སྒང་ལ་ཞོན་ནས་འགྲོ་ཡ་འདུག་ར། ཨ་ནི་མི་དེ་ཚོ་པ་ནི་དེ་སྒང་ལ་རང་ཟ་ཡ་བཏུང་ཡ་ཚང་མ་བཙོང་གི་འདུག་ཤིང་ཏོག་ད། མི་དེ་ཚོ་བཙོང་མཁན་དེ་ཚོ་མི་དེ་རང་འདུག་ཕལ་ཆེར་ཁ་ཤས་སྒང་ལ་རེ་སི་ཊོ་རན་བུན་འདུག་འཛེགས་ནས་ཡང་སི་ཊོབ་བྱས་ཟ་ཡ་འདུག་ཨ་ནི་ཤ་དྲང་ངེས་འདུག་ང་ཚོ་འདི་སྒང་ལ་རང་ཨ་ནི་ཉོ། ཨ་ནི་བོཊ་ནང་ལ་རང་ཟ། ཨ་ནི་ཨེག་སི་སྐོར་ར་རྒྱག་ཡ་འདུག་ད་ཨོ་སི་ཊོ་འདུག་སྐོར་ར་I think ཆུ་ཚོད་1་ནང་ལ་མིན་སྐོར་ར་ཡག་པོ་སྐོར་གཡོག་རྒྱག་ན་མ་ཤེས་གཞན་པ་ཨེག་སི་པི་ལོར་བྱས་མང་པོ་འདུག་ཤག་ཨ་ནི་ཁ་ལག་ཟ་ས་དང་ཚང་མ་འདུག་འདི་བ་ནི་ཡང་ཨེག་སི་པི་རི་ཡན་སི་གསར་པ་རེད་ཤག་བོཊ་སྒང་རང་དེ་ད་མི་དེ་ཚོ་ཁ་ལག་བཟོ་མཁན་ཚང་མ་འདུག་ད་འདྲ་མ་འདྲ་ས་དེར་བཙོང་མཁན་ད་པུ་ར་འདུག་ཨ་ནི་ང་ཚོ་འདི་སྒང་ལ་དེ་འདི་ཡང་ཨེག་སི་པི་རི་ཡན་སི་གསར་པ་ཅིག་རག་སོང་ཡ། ཤ་འདི་ཟ་ཡིན་འགྲོ་ས། ཤ་འདི་ཟ་གི་ལམ་པ་ཚུར་རི་ཊརན་བྱེད་ནི་ལས། དང་པོ་ང་ཚོ་ཇུས་ཅིག་མངགས་ཡིན། མེང་གོ་ཇུས་དང་ཝ་ཊར་མེ་ལོན་ཇུས། ཁོ་ཚོ་ཇུས་དེ་ཚོ་ཞིམ་པོ་འདུག་ཡོ། མངར་མོ་འདྲ་བོ་བྱས། ཞིམ་པོ་ཊེ་སི་ཊི་འདུག་ཨ་ནི་དེ་མོ་འདི་འགྲམ་ནས་ང་ཚོ་གི་ཤ་མངགས། ད་ཁོ་ཚོ་ད་དེ་བོཊ་སྒང་ལ་རང་ཤ་དྲག་བྱས། དེ་ཅི་ཀེན་རེད། འདི་འོ་དེ་ཞིམ་པོ་རེད། དེ་ཡིན་མ་ཟ་གི་མེད་ཟ་གི་མེད་ཟ་གི་མེད་ལ་ཟ་སྤྲད་པ་ཞིམ་དྲགས་ཆགས། ད་ཁོ་འདི་བོཊ་ནང་ལ་ང་ཚོ་ཟ་ཡ་ཅོ་ཞིམ་པོ་དཔེ་ཆགས། ཨ་ནི་ཆེ་ལ་ད་བོཊ་བཏང་མཁན་གྱི་ཨེ་འདྲ་སི་པིཌ་བཏང་སོང་། ང་ཚོ་ཡིན་ཁར་ཁེ་ལ་བྱས་ཅོ། ཞྭ་མོ་ད་པི་ཞྭ་ཞྭ་མོ་ཁེ་འགྲོ་ཡར་ཤི། སི་པིཌ་ལ་བཏང་ཅོ། ཨ་ནི་བེང་ཀོག་ལ་ཁ་ལག་དེ་ཚོ་གི་ཌིས་པི་ལེ་ཟ་ཁང་ལ་ཌིས་པི་ལེ་དེ་སྙིང་རྗེ་མོ་དཔེ་བྱེད་འདུག་ཨ་ནི་ལཱསི་ཊི་ཌེ་ང་ཚོ་ག་རེ་མོལ་ལ་འགྲོ་ནས་ཁ་ལག་ཅིག་ཟ་རེད། འོ་དེ་ཁ་ལག་དེ་ད་དཔེ་ཞིམ་པོ་ཆགས་སོང་། ང་ཚོ་ཡིན་ག་ཁ་ལག་ཁག་ང་རེད། ཁོ་ཡང་འབྲས་རོ་ཅིག་མངགས་ས། ང་ཡང་ཐའི་ཁ་ལག་རང་ཡང་ནུ་ཌལ་ཞིག་མངགས་ཡིན། དེ་མཉམ་དུ་སུབ། བྲོ་བ་དཔེ་ཆེན་པོ་ཆགས་སོང་། ཞིམ་པོ་དཔེ་ཆགས་སོང་། དེ་ཕུཌ་ཀོར་འགྲོ་བ་དེ་ཐའི་ཁ་ལག་འདྲ་མི་འདྲ་འདུག་ཡོ། དེ་ཡོད་ཞིམ་པོ་ཆགས་སོང་། And last day. མོལ་ད་ཡོད་ཚུགས་པོ་དེ་འདུག་གི་མོལ་གཅིག་གཅིག་གཅིག་ར་འདྲ། ཚང་མ་ལ་ thank you for watching my vlog and keep supporting me and subscribe བྱེད་རོགས་བྱེད། བྱེད་མེད་ན་ like and comment. Thank you. Bye.